ཧེ། ལྷན་རྒྱས་ཁམས་བཟང་། ང་བསྟན་རྒྱལ་མཚན་ཡིན། ངས་དེ་རིང་འདི་ནས་ང་རང་ཚོ་སྟོད་ལུང་ལ་ཡ་ཡོད་པའི་ནོར་ནག་འབྲུག་གི་གླིང་གི་ལོ་གཅིག་འཁོར་བའི་རྟེན་འབྲེལ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རྟེན་འབྲེལ་འདི་ཡིན་ན་ང་རང་ཚོའི་སྤྱི་ཟླ་10པའི་ཚེས་པ་15འི་དགོང་མོ་ལ་ཡ་བཀྲ་ཤིས། ལྷན་རྒྱས་ཚང་མ་ལོག་གི་མུ་མཐུད་ནས་ང་རང་ཚོའི་ཚོགས་འདུ་ལ་ཡ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་གི་ཡིན། ཐུགས་རྗེ་གནང་། ཨོ། ལྷན་རྒྱས་ཁམས་བཟང་། ང་ཡེ་ཤེས་ཚེ་རིང་ཡིན། ང་རང་ཚོ་སྟོད་ལུང་རྫོང་དུ་གནས་པའི་ནོར་ནག་འབྲུག་གི་གླིང་དུ་ཡིན་ན། སྤྱི་ཟླ་10པའི་ཚེས་15ཉིན་ལོ་གཅིག་འཁོར་བའི་རྟེན་འབྲེལ་བྱེད་རྒྱུ་ཡིན་པས། ཚང་མ་ལོག་གི་དུས་ཐོག་ལ་ཕེབས་རྒྱུའི་རེ་བ་རྩེ་གཅིག་ཏུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། མཛའ་བརྩེ་དང་ལྡན་པའི་སྟོད་ལུང་གི་གྲོགས་པོ་དང་གྲོགས་མོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། གུས་པ་ནི་ལོང་ཁང་མི་འགྱུར་ཡིན། གུས་པས་དེ་རིང་འདི་ནས་ཡིན་ན་སྤྱི་ཟླ་10པའི་ཚེས་15ཉིན་གྱི་དགོང་མོ། ང་རང་ཚོ་སྟོད་ལུང་ནོར་ནག་སྤྲོ་སྐྱིད་ཁང་དེ་བཙུགས་ནས་ལོ་གཅིག་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་དེ་སྤེལ་རྒྱུ་ཡིན་པས། དེ་དོན་སྟོད་ལུང་གི་གྲོགས་པོ་དང་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་སྤྲོ་གསེང་ལ་ཕེབས་རྒྱུར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨོ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ནི་སེམས་ཀྱི་རྒྱལ་པོ་ཉི་མ་ཚེ་རིང་ཡིན། ད་རེས་ཕ་ཡུལ་སྟོད་ལུང་རུ་བཞུགས་པའི་གྲོགས་པོ་ལྷན་རྒྱས་ལ་གཏམ་བཟང་ཞུ་ཡ་ཅིག་ལ། རང་ཉིད་ཀྱི་གྲོགས་མཆོག་ཁོ་ན་ཚོས་གཉེར་གནང་པའི་ནོར་ནག་སྤྲོ་སྐྱིད་གླིང་འདི་ཟླ་བ་10པའི་ཚེས་15ཉིན་ལོ་གཅིག་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་རེད་ཤག་བྱས་ཙང་། ཕ་ཡུལ་སྟོད་ལུང་རུ་བཞུགས་པའི་གྲོགས་པོ་ལྷན་རྒྱས་ཀྱིས་ལོ་གཅིག་འཁོར་བའི་རྟེན་འབྲེལ་གྱི་མཛད་སྒོའི་ཉིན་མོ་འདི་ལ་ཚང་མ་ལོ་ཕེབས་རྒྱུའི་རེ་བ་ཆེན་པོ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ། ལྷན་རྒྱས་ཚང་མ་ལོ་ཁམས་བཟང་། ང་སྤེན་པ་སྐལ་བཟང་ཡིན། སྟོད་ལུང་དུ་གནས་པའི་ནོར་ནག་གླུ་གར་ཁང་དེ་ཡིན་ན་སྤྱི་ཟླ་10པའི་ཚེས་15འི་དགོང་མོ་ཡིན་ན། ལོ་གཅིག་འཁོར་བའི་བཀྲ་ཤིས་ཀྱི་རྟེན་འབྲེལ་ཉིན་མོ་རེད་ཤག་དེར་བརྟེན་རྒྱ་ཆེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོག་ཡིན་ན་ཁོང་རྣམ་པའི་གླུ་གར་ཁང་དེ་ལ་ཡིན་ན་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རྒྱུའི་རེ་བ་ཞུ་གི་ཡིན། དེ་མ་ཟད་ཡིན་ན་སྙིང་གི་གྲོགས་པོ་ལྷན་རྒྱས་ཚོང་དོན་གྱི་ལམ་བུའི་ཐོག་ལ་ཡིན་ན་དབྱར་མཚོ་རྒྱས་པ་བཞིན་ལམ་འགྲོ་བཟང་པོ་ཡོང་བའི་བཀྲ་ཤིས་ཀྱི་སྨོན་འདུན་བཟང་པོ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨོ། གྲོགས་པོ་ལྷན་རྒྱས་ཁམས་བཟང་། ང་རྒྱལ་མཚན་ནོར་བུ་ཡིན། དེ་རིང་ཡིན་ན་གུས་པའི་གྲོགས་མཆོག་རྣམ་པ་ལྷན་རྒྱས་ནས་གཉེར་གནང་བའི་སྟོད་ལུང་ཡ་གནས་པའི་ནོར་ནག་སྤྲོ་སྐྱིད་ཁང་དེ་ཡིན་ན་སྤྱི་ཟླ་10པའི་ཚེས་པ་15ཉིན་ཡིན་ན་དངོས་སུ་ལོ་གཅིག་འཁོར་བའི་རྟེན་འབྲེལ་རེད་ཤག་བྱས་ཙང་གུས་པས་ཁོང་རྣམ་པ་ལ་ཡ་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་དང་ཆབས་ཅིག་ཡིན་ན་ཁྱེད་རྣམ་པ་ཡིན་ན་ཁོང་རྣམ་པའི་ཚོང་ལས་ཐོག་ལ་ཡིན་ན་སྔ་ཕྱི་བར་གསུམ་དུ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨོ། ལྷན་རྒྱས་ཁམས་བཟང་། ང་ཡི་དམ་ཚོ་ཡིན། ངས་ད་རེས་འདི་ནས་ངའི་གྲོགས་པོ་ཁོ་ན་ཚོས་བཙུགས་གནང་བའི་སྟོད་ལུང་ཡང་ཡོད་པའི་ནོར་ནག་སྤྲོ་སྐྱིད་ཁང་དེ་ནི་སང་ཉིན་དངོས་སུ་ལོ་གཅིག་འཁོར་བའི་རྟེན་འབྲེལ་རེད་ཤག་ངས་རྟེན་འབྲེལ་གྱི་མཛད་སྒོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཨོ། ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་སྒང་ཕུན་ཚོགས་ཡིན། སྤྱི་ཟླ་10པའི་ཚེས་15སང་ཉིན་གྱི་ཉིན་མོ། ང་ཚོ་སྟོད་ལུང་ནོར་ནག་སྤྲོ་སྐྱིད་ཁང་གི་ལོ་གཅིག་འཁོར་བའི་རྟེན་འབྲེལ་ཡིན་པས་གྲོགས་པོ་ལྷན་རྒྱས་ཕེབས་རྒྱུར་དགའ་བསུ་ཞུ་རྒྱུ་མ་ཟད། སླད་ཕྱིན་ཆད་ཁོ་རང་ཚོའི་ཚོང་ལས་ཐད་ལ་ཡང་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ཡིན་ན་གཙང་གི་གླུ་བ་ཆོས་གྲགས་ཡིན། ད་ནི་ཡིན་ན་སྟོད་ལུང་དུ་གནས་པའི་ནོར་ནག་གླུ་གར་ཁང་དེ་ཡིན་ན། ཕྱི་ཟླ་10པའི་ཚེས་15ཉིན་ཡིན་ན་ལོ་གཅིག་འཁོར་བའི་བཀྲ་ཤིས་ཀྱི་རྟེན་འབྲེལ་ཉིན་མོ་ཡིན་པས། ཨ་ནི་སྟོད་ལུང་དུ་གནས་པའི་གྲོགས་པོ་ལྷན་རྒྱས་ཀྱིས་ཡིན་ན་ཁོང་རྣམ་ཚོའི་ཚོང་ལས་ཐོག་ལ་ཡིན་ན་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ཆབས་ཅིག་ཏུ་ཡིན་ན་གུས་པའི་སྙིང་ནས་བརྩེ་བའི་གྲོགས་པོ་ལྷན་རྒྱས་ཁྱེད་རྣམ་ཚོ་ཡིན་ན་འཇའ་ཚོན་ཉི་མ་ཤར་ཤར་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་རྒྱུ་ཡིན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ལོ་གྲགས་བུ་ཚེ་ཡིན། ཕྱི་ཟླ་10པའི་ཚེས་15སང་ཉིན་གྱི་ཉིན་མོ་ཡང་ང་རང་ཚོ་སྟོད་ལུང་གི་ནོར་ནག་སྤྲོ་སྐྱིད་ཁང་གི་ལོ་གཅིག་འཁོར་བའི་རྟེན་འབྲེལ་དང་ཆབས་ཅིག་ཡང་རྣམ་པ་ལྷན་རྒྱས་ཁོང་རྣམ་ཚོ་སྤྲོ་སྐྱིད་ཁང་ལ་ཕེབས་རྒྱུ་དང་། ལས་དོན་ལེགས་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་གཙང་སྒྲོན་ལགས་ཡིན། མཚམས་འདིར་ཡང་རང་ཉིད་ཀྱི་སྙིང་ཉེ་བའི་གྲོགས་པོ་རྣམས་ནས་གཉེར་གནང་བའི་སྟོད་ལུང་དུ་གནས་པའི་ནོར་ནག་སྤྲོ་སྐྱིད་ཁང་གི་ཚོང་གཉེར་གནང་ནས་ལོ་ངོ་གཅིག་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེའི་དགོང་དག་གི་དགོང་ཚོགས་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ཀྱི་གྲགས་ཅན་གྱི་གཞས་པ་དང་གཞས་མ་གང་མང་ཞིག་གདན་ཞུ་གནང་འདུག་ལྷག་པར་དུ་ནང་ལོགས་ཀྱི་ལེ་ཚན་ལ་སོགས་པ་ཧ་ལས་པ་ཕུན་སུམ་ཚོགས་པོ་ཞེ་དྲག་གྲ་སྒྲིག་ཞུས་སོང་བ་རེད། བྱས་ཙང་ལྷན་རྒྱས་སྤྱི་ཟླ་10པའི་ཚེས་པ་15འི་དགོང་དག་དེ་སྟོད་ལུང་ནོར་ནག་ཏུ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ཨོ། གུས་པ་ནི་ལྷ་ས་སྟོབས་རྒྱལ་ཡིན། ད་རེས་འདི་ནས་ངའི་གྲོགས་མཆོག་ཁོ་རང་ཚོས་སྟོད་ལུང་རྫོང་དུ་གཉེར་གནང་བའི་ནོར་ནག་སྤྲོ་སྐྱིད་ཁང་འདི་སང་ཉིན་ནས་ལོ་གཅིག་འཁོར་བའི་རྟེན་འབྲེལ་ཡ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་དུང་སུམ་འགྲུབ་ཡིན། ངས་འདི་ནས་སྟོད་ལུང་ནོར་ནག་སྤྲོ་སྐྱིད་གླིང་ཨ་ནི་ཟླ་བ་10པའི་ཚེས་15ལོ་གཅིག་འཁོར་བའི་རྟེན་འབྲེལ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བན་བསམ་ཡིན། ངས་འདི་ནས་སྟོད་ལུང་ནོར་ནག་སྤྲོ་སྐྱིད་ཁང་འདི་སྤྱི་ཟླ་10པའི་ཚེས་15ཉིན་ལོ་གཅིག་འཁོར་བའི་རྟེན་འབྲེལ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ལྷན་རྒྱས་ནས་དེ་ག་སྤྲོ་སྐྱིད་ཁང་དུ་སྔར་རྒྱུན་བཞིན་ཚོང་ལས་ཐོག་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ། 大家好，我是赛吴，我在这里祝堆龙夜蒙牛库10月15号1周年店庆圆满成功，也祝今后的日子里夜牦牛，生意兴隆，财源滚滚。བཀྲ་ཤིས་བདེ་ལེགས།